21ནང་ལ་སླེབས་ཡོང་དུས་གྲུང་རུ་འགྲོ་ཚར་ཡོད་རེད། ད་ཚང་མ་ལོག་གི་ལྟ་བསྡད་དགོས་པ་རེད། སོང་ཙང་། དེ་དང་གཅིག་བྱས་ཨ་ནི། ལབ་ཡ་གཅིག་ནང་ལོགས་ལ་ཐད་གཏོང་བརྒྱུད་བྱས་རེད་བ། ཅོ་མིང་ཏུ་ལགས་ཀྱིས་ཧི་མ་ལ་ཡན་གྱི་རིགས་རྒྱུད་ཀྱི་མི་མང་ཚོ་ལ་ཡ། ཨ་ནི། ཁ་ར་བོ་ཞིག་བཏང་ཡོང་གི་འདུག་རེད་བ། ཡང་དོན་དག་གཅིག་ནང་ལོགས་ལ་ཁོ་རང་ལ་དྭགས་ལ་ཡ་ཕྱིན་རྗེས་ཡ་ཧི་མ་ལ་ཡན་ལ་དྭགས་ཀྱི་ཨ་ནི་གཞུང་འབྲེལ་དང་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་གི་དབུས་རྒྱུན་དང་རྒྱུན་ལས་འདི་འདྲའི་མཉམ་དུ་ཐུག་འཕྲད་རོགས་བྱས་ནས་བཟའ་བཏུང་བྱས་པ་འདི་འདྲའི་པར་འདི་འདྲའི་མང་པོ་ཅིག་བཀྲམ་ཡོང་གི་འདུག་གདོང་པ་ལ་པགས་མེད་རྒྱུ། གདོང་པ་ལ་ཡ་ཁྲག་མེད་རྒྱུ། དེ་ཚོ་མི་དེ་ཚོ་གི་བྱེད་སྟངས་དེ་ཚོ་འདི་འདྲ་བྱེད་ཀྱི་རེད། སོང་ཙང་དེ་ཧ་ལས་ཡ་གལ་ཡོད་མ་རེད། ད་གང་ལྟར་ཡོད་རྡོག་རྡོག་ཡ་གཉིས་འདི། ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ། ཨ་ནི་རྣམ་པ་ཚོ་ཚང་མ་ལོག་གི། ད་ཐད་གཏོང་མང་པོ་ཅིག་འགྲོ་བྱས་མང་པོ་ཅིག་རྣམ་པ་ཚོ་ལ་བསམ་ཚུལ་མང་པོ་ཅིག་སྤུངས་བསྡད་ཀྱི་ཡོད། ང་རང་ཚོ་ངོས་ནས་ནི་དངོས་གནས་དྲང་གནས་ལྷག་པར་དུ་ཅོ་མིང་ཏུ་ལ་ཡ་མིག་བཙུམ་ནས་ཨ་ནི་རྒྱབ་སྐྱོར་བྱས་བསྡད་མཁན་དེ་ཚོ། ཨོ་བསྟན་འཛིན་ཆོས་འཕེལ་ལགས། ཁྱོད་རང་ཕ་བཟང་པོའི་བུ་ཅིག་ཡོད་ན། གདོང་པ་བསྟན་རོགས་བྱེད་ཞུ་ཡ་ཡིན་རེད་བ། དེ་མེད་ན་ཁྱོད་རང་ཨ་ནི། སྦ་སི་ཊར་དང་བུ་སི་ཊར་དེ་ཚོས་ཁྱོད་རང་གིས་100་བཤད་ན་ཡང་ཆུ་ནང་ལ་ཏུ་རེ་བཏང་བ་དང་གཅིག་པ་གཅིག་རྐྱང་རེད། རེད་བ། ངས་བསྟན་འཛིན་ཆོས་འཕེལ་ཁྱོད་རང་ལབ་གི་ཡོད་ད། ཁྱོད་རང་ཕ་བཟང་པོའི་བུ། ཁྱོད་རང་ང་ལ་གེཊ་ཨའུཊ་ལབ་དགོས་མ་རེད། འདི་ཁ་པར་འདི་ངའི་ཁ་པར་རེད། སྡིངས་ཆ་འདི་ངའི་སྡིངས་ཆ་རེད། ང་འགྲོ་དགོས་ཀྱི་འདུག་འགྲོ་དགོས་མི་འདུག་འདི་ངས་ལྟ་གི་རེད། ཁྱོད་རང་ཕར་རྒྱུགས། ཧ་གོ་སོང་ཨ། བསྟན་འཛིན་ཆོས་འཕེལ་ཁྱོད་རང་ལབ་གི་ཡོད། ཁྱོད་རང་འདྲ་པོ་གཅིག་གིས་མི་གཅིག་གིས་མིག་བཙུམ་ནས། ཅོ་མིང་ཏུ་རབ་གསལ་ལ་ཡ་འོས་བླུགས་པ་རྐྱེན་གྱིས་ད་རེས་བོད་མི་མང་དང་བོད་མི་རིགས་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་གྱོང་གུན་ག་ཚད་ཅིག་རག་གི་འདུག་མཐོང་གི་འདུག་བས། ཁྱོད་མིག་ཞ་ར་རེད་བ། བསྟན་འཛིན་ཆོས་འཕེལ་ཁྱོད། ཁྱོད་རང་མིག་ཞ་ར་ཡིན་ཙང་ཁྱོད་རང་གི་ཞ་ར་གི་འོས་བླུགས་ནི་ད་ལི་ང་ཚོ་བོད་མི་རིགས་དང་བོད་རྩ་དོན་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་གྱོང་གུན་འདི་རག་བསྡད་དགོས། སོང་ཙང་ཁྱོད་རང་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཞ་ར་ག་ཚད་ཡོད་ན་མང་དྲགས་ཀྱི་ཡོད་རེད། ངས་ལྷག་པར་དུ་བསྟན་འཛིན་ཆོས་འཕེལ་ཁྱོད་རང་ལབ་ཀྱི་ཡོད་རེད་བ། ཁྱོད་རང་འདྲ་བོ་མི་གཅིག་ཡིན་ན་ཞ་ར་ནི་ཞ་ར་ལོ་ང་། ཁྱོད་རང་ཚོ་ནང་བཞིན་གཅིག་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཡོད་པ་ཡིན་ན་ཨ་ནི་ང་ཚོ་ལ་འཐུས་ཤོར་ག་གམ་ཞིག་འགྲོ་གི་འདུག་དེ་མི་མང་ཚང་མ་གིས་ལྟ་བསྡད་ཀྱི་ཡོད་རེད། མཁྱེན་སོང་ཨ། འོ་དེ་ཡིན་བསྟན་འཛིན་ཆོས་འཕེལ་ཁྱོད་རང་གལ་སྲིད་ཀྱི་ཁྱོད་རང་གི་ཉན་ཡག་གི་ཁྱོད་རང་ལ་གདེང་སྤོབས་དང་དྲང་བདེན་ཁས་ལེན་ཡག་གི་ཁྱོད་རང་ལ་གདེང་སྤོབས་མེད་པ་ཡིན་ན་ཁ་བཙུམ་ནས་བསྡད། ཁྱོད་རང་ང་ལ་ཡ་དོན་རྒྱུ་ཕར་དོན་རྒྱུ་གེཊ་ཨའུཊ་ལབ་དགོས་རྒྱུ་མཚན་ཡོད་མ། ཁ་པར་འདི་ངའི་ཁ་པར་རེད། ངོ་དེབ་འདི་ངའི་ངོ་དེབ་རེད། ངའི་ཁ་པར་དང་ངའི་ངོ་དེབ་འདི་ངའི་གི་བདག་དབང་རེད། ཨོ་སོ། ངས་ཁྱོད་རང་ཁ་པར་དང་ཁྱོད་རང་ངོ་དེབ་ནང་ལ་བསྟན་འཛིན་ཆོས་འཕེལ་ཁྱོད་རང་གི་ཁ་པར་དང་ཁྱོད་རང་གི་ངོ་དེབ་ནང་ལ་ང་འཛུལ་མེད། ཁྱོད་རང་གི་ནང་ནང་ལ་ང་འཛུལ་མེད། ཁྱོད་རང་སྐྱེས་པ་ཕོ་ཡོད། ཁྱོད་རང་བོད་མི་རིགས་གཙང་མ་གཙང་རྐྱང་བཀྲུས་ན་མ་ཐང་མཁན་ཅིག་ཡིན་པ་ཡིན་ན། ཁྲིམས་ཞིབ་པ་གསུམ་པོ་འདི་ལ་གེཊ་ཨའུཊ་ལབ་ད། ཁྲིམས་ཞིབ་པ་གསུམ་པོ་འདི་ད་ལྟ་ཡ། ང་རང་ཚོ་ཁྲིམས་སྲིད་ལྷན་ཁང་། རྒྱ་མི་གིས་བོད་བཙན་འཛུལ་བྱས་པ་ནང་བཞིན་ཁྲིམས་ཞིབ་པ་གསུམ་པོ་གིས་ང་ཚོ་གི་ཁྲིམས་སྲིད་ལྷན་ཁང་བཙན་འཛུལ་བྱས་བྱས་ཟིན་བྱས་བསྡད་འདུག་ཨ། ཁྱོད་རང་སྐྱེས་པ་ཕོ་ཡིན། དེ་ཚོ་གསུམ་ལ་མར་གེཊ་ཨའུཊ་ལབ་ད། ཁྱོད་རང་འདྲ་པོ་ཅིག་ཡིན་ན་མིག་ཞ་ར་རེད། ཨམ་ཅོག་འོན་པ་རེད། གའི་སྐུ་ཞིག་ཡོད་མ་རེད། བསྟན་འཛིན་ཆོས་འཕེལ་ཁྱོད་རང་། ཁྱོད་རང་ལ་ཡ་བློ་ཁོག་ཁོ་རང་ཡོད་མ། གདེང་སྤོབས་ཁོ་རང་ཡོད་མ་རེད། ན་ཁྱོད་རང་ངོ་སྟོན་ཐུབ་ཀྱི་རེད། ན་ཁྱོད་རང་ང་ནང་བཞིན་ཐད་གཏོང་སྒང་ལ་ཤི་ཐོན་བྱས་བོད་མི་རིགས་ལ་ཕན་པའི་གི་བསམ་འཆར་ཅིག་བཤད་ཐུབ་ཀྱི་རེད། མོ་གོ་ག་ཁྱོད་རང་རྒྱ་མི་གི་དངུལ་སྤྲད་པ་ནང་བཞིན་བྱས་བྱས་སྤྱི་ཚོགས་ནང་ལ་ཡོང་བྱས་སྦ་སི་ཊེཌ་བུ་སི་ཊེཌ་གནས་རེད་སྨད་རེད་བྱས་ནས་བཤད་བྱས་སྤྱི་ཚོགས་དཀྲུག་ཡ་ལ་ཁྱོད་རང་ཚོ་གྲས་འདི་ཚོ་དུས་རྒྱུན་དུ་དང་དུ་ལེན་ནས་ཡོང་གི་རེད། སོང་ཙང་ངས་བསྟན་འཛིན་ཆོས་འཕེལ་ཁྱོད་རང་རང་ལ་ལབ་ཀྱི་ཡོད། ཧ་གོ་སོང་ཨ། འོ་དེ་ཡིན་རྣམ་པ་ཚོ། རྣམ་པ་ཚོ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རེད་བ། ང་རང་ཚོ་སུ་འདྲ་བོ་ཞིག་ཐོན་གྱི་འདུག་ན་ཐོན་ནས་ཐད་གཏོང་སྒང་ལ་སྐད་ཆ་ག་རེ་འདྲ་བོ་བཤད་ཀྱི་འདུག་ན། བོད་སྤྱི་པའི་དོན་དག་ལ་བཤད་ཀྱི་འདུག་ད། ཡང་ཁོ་རང་སྒེར་གྱི་དོན་དག་ལ་བཤད་ཀྱི་འདུག་ད། བོད་མི་རིགས་སྤྱི་ཚོགས་དཀྲུག་ཡག་གི་དོན་དག་ལ་བཤད་ཀྱི་འདུག་འདི་ཅིག་རྣམ་པ་ཚོ་དགོངས་པ་བཞེས། བཞེས་ཚར་བའི་རྗེས་ལ་རྣམ་པ་ཚོ་ཟི་གི་ཟི་གི་ལ་མཆན་བཀོད་མཁན་འདི་འདྲ་ག་འདྲ་ག་འདྲ་ཐོན་གྱི་འདུག་མཆན་བཀོད་མཁན་ཚོ་གིས་ག་རེ་ག་རེ་བཀོད་ཀྱི་འདུག་རྣམ་པ་ཚོ་གཟིགས་བྱས་མི་འདི་འདྲ་ལ་དཔྱད་ཞིབ་བྱེད་དགོས་ཀྱི་རེད། ལྷག་པར་དུ་མི་བསྟན་འཛིན་ཆོས་འཕེལ་འདྲ་བོ་འདི་འདྲ་མི་འདི་ཚོ་ལ་དཔྱད་ཞིབ་བྱེད་དགོས་ཀྱི་རེད། དེ་ཚོ་གིས་ང་རང་ཚོ་སྤྱི་ཚོགས་བཙོང་རུས་པ་ནང་བཞིན་བཟོས་ཡོང་གི་འདུག་ཨ། དེ་ཚོ་ཕྲན་བཙོང་རུས་པ་ནང་བཞིན་རེད། དེ་ཚོ་མི་གཅིག་གིས་ང་ཚོ་ཚང་མ་རུས་པ་བཟོས་ཀྱི་རེད། ང་རང་ཚོ་སྤྱི་ཚོགས་ཚང་མ། སོང་ཙང་རྣམ་པ་ཚོ་ངེས་པར་དུ་དེ་ཚོ་སྒང་ལོགས་ལ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན་རེད་བ། འོ་དེ་ཡིན། དེ་ཡིན་དུས་ཙམ་པ་ཅོ་མིང་འདུག་ལགས་ཀྱིས། བོད་སྐད་ཤེས་མཁན་རྐྱང་རྐྱང་རེད། ཧི་མ་ལ་ཡན་རིགས་རྒྱུད་ཀྱི་ཚང་མ་ལོ། ཁ་སང་ཧི་མ་ལ་ཡན་རིགས་རྒྱུད་འདི་གི་སྒང་ལོགས་ལ། ཨ་ནི་ང་རང་ཚོ་གྲོགས་པོ་བསྟན་འཛིན་ལུང་རྟོགས་ལགས་ཧྥ་རན་སི་ལ་བཞུགས་མཁན་གྱི་འགྲེལ་བཤད་ག་ཡིན་འདི་ཡང་དག་པ་དངོས་གནས་དྲང་གནས་གསལ་ཞིང་རྒྱས་པ་འགྲེལ་བཤད་ཡག་པོ་བསྐྱོན་སོང་། ཁོ་རང་གིས་འགྲེལ་བཤད་བསྐྱོན་པ་ནང་བཞིན་ངས་འགྲེལ་བཤད་རྒྱབ་ཐུབ་མ་རེད། ད་ཡིན་ན་ངས་ཀྱི་དུས་རྟག་ཏུ་རེད་བ། ཅོ་མིང་འདུག་གི་ག་རེ་བཤད་དགོས་ཡོད་ན་ཅོ་མིང་འདུག་གི་སྐད་ཆ་འདི་ངས་ཆབ་སྲིད་སྒང་ལ་རྒྱབ་མ་སྦྱར་བྱས་ཆབ་སྲིད་སྒང་ལོགས་ལ་ང་བསམ་བློ་བཏང་བྱས་སྐད་ཆ་བཤད་དགོས་ངེས་ཅིག་ཡིན་དུས་ཙམ་པ། ཅོ་མིང་འདུག་གིས་ད་ལན་བོད་པའི་ནང་ཁུལ་ནང་ལ་དཀྲུགས་ཚར་སོང་། ཅོ་མིང་འདུག་གིས་ད་ལན་བོད་མི་རིགས་དང་བོད་རྩ་དོན་ལ་ཡང་རྒྱབ་སྐྱོར་བྱས་བཞག་མཁན་ཧི་མ་ལ་ཡན་རིགས་རྒྱུད་ཀྱི་མི་འདི་ཚོ། ད་ལྟ་བར་དུ་ནང་ལ་ཧི་མ་ལ་ཡན་རིགས་རྒྱུད་ཀྱི་མི་འདི་ཚོ་གིས་ང་རང་ཚོ་བོད་རྩ་དོན་སྒང་ལོགས་ལ་དང་བོད་མི་རིགས་སྒང་ལོགས་ལ་ཤ་ཚ་ཐོག་ནས་རྒྱབ་སྐྱོར་ཁ་མེད་དེ་མེད་བྱས་བསྡད་ཡོད་རེད། ད་འདི་དཀྲུག་ཡག་གི་འབད་བརྩོན་བྱས་བསྡད་ཡོད་རེད། སོང་ཙང་ཁོ་རང་འདྲ་བོ་ཅིག་ཡིན་ན། ད་ལྟ་ཐུག་ཐུག་ནང་ལོགས་ལ་ཆབ་སྲིད་ཀྱི་དབུ་ཁྲིད་བྱས་ནས་ཕན་ཐོགས་ཡ་བཞག་ནས་ཁོ་རང་གི་ལས་ཀ་ག་རེ་ཡིན་ན་ལས་ཀ་བླུག་ཡ་གཏོར་ཡ་གཏོར་བཤིག་བཏང་ཡ་རྐྱང་རྐྱང་ཅིག་གནང་བྱས་ཕེབས་བསྡད་ཀྱི་འདུག་སོང་ཙང་འདི་ཚོ་དྲན་འདི་ཚོ་ཅོ་མིང་འདུག་ལ་མིག་བཙུམ་ནས་འོས་ཤོག་བླུག་མཁན་ཚོ་གིས་དགོངས་པ་བཞེས་དགོས་ཀྱི་ཡོད་རེད། ཁས་ལེན་དགོས་ཀྱི་ཡོད་རེད། ང་རང་ཚོ་གིས་ཤི་ནི་ང་ཚོ་ཚང་མ་ཤི་ཡ་རེད། ནང་པ་ཡིན་ཟེར་གྱི་ཡོད་རེད་བ། ནང་པ་ཅིག་ཡིན་ཚར་བའི་རྗེས་ལ་ཅོ་མིང་འདུག་གིས་ཟླ་བ་3་ནང་ལོགས་ལ་ཕྱག་ལས་ཡག་ག་ཅིག་ག་རེ་གནང་འདུག་ཕྱག་ལས་སྡུག་ག་ཅིག་གྲངས་ཀ་བརྩིས་དང་རྒྱག་རྩིས་ཡོད་རེད། དེ་ཚོ་ཁྲལ་ཁས་ལེན་དགོས་ཀྱི་ཡོད་རེད། ང་རང་ཚོ་སུ་ཡིན་ན་ཁས་ལེན་དགོས། གཟིགས་དང་། སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་སྲིད་སྐྱོང་འོས་མི་སྒང་ལ་བཞེངས་བཞག་མཁན། སྤུ་གུ་ཚོ་གི་སེམས་ཤུགས་འཕར་ཡག་ཆེད་དུ་ལ། སྤུ་གུ་ཚོ་ལ་དངོས་གནས་དྲང་གནས་འཚམས་འདྲི་ག་འདྲས་བྱེད་ཀྱི་འདུག་ཁ་གི་འཚམས་འདྲི་ཙམ་མ་ཡིན་པའི། ད་ལྟ་དམིགས་བསལ་གྱི་ངས་འཛིན་གྲྭ་12་ནང་ལོགས་ལ་རྒྱུགས་སྤྲོད་ཐོན་བཞག་པའི་སྤུ་གུ་27་ལ། དབུ་དཀར་ཚང་སྐལ་བཟང་རྡོ་རྗེ་གིས་འཚམས་འདྲི་ག་འདྲས་གནང་གི་འདུག་འཚམས་འདྲི་ཙམ་མ་ཡིན་པའི། ཨ་ནི་ཁོ་རང་ལ་ཁོ་རང་གི་བོད་མི་སྒྲིག་འཛུགས་ཀྱི་ཨ་ནི་སྔོན་རྩིས་ཐོག་ནས་དཀའ་ངལ་འཕྲད་ནས་དངུལ་འབོར་འདི་ཚོ་ད་གང་ལྟར་འབུམ་རེ་རེ་སྤྲད་མ་ཐུབ་པ་ཡིན་ན་འབུམ་རེ་རེ་སྤྲད་ཐུབ་ཡ་ལ་སྣོན་པ་རྒྱག་ཡ་འདི་ལ་ག་ཚོད་འདང་གི་མེད་ན་འདང་མ་འདང་བ་འདི་ལ་སྣོན་པ་རྒྱག་ཡ་འདི་ལ་ང་རང་ངོས་ནས་སྤྲད་ཡ་ང་རང་ངོས་ནས་ཐབས་ཤེས་བཏང་གི་དེ་འདྲས་གསུང་གི་འདུག་དེ་འདྲས་ཅིག་དགོས་ཀྱི་ཡོད་རེད་བ། ང་རང་ཚོ་གི་ཆབ་སྲིད་དབུ་ཁྲིད་ཟེར་མཁན་ཅིག་དེ་འདྲས་ཅིག་དགོས་ཀྱི་ཡོད་རེད་བ། ད་ཁོ་རང་གིས་ཅོ་མིང་འདུག་གིས་ག་རེ་གསུང་གི་འདུག་སྤུ་གུ་འདི་གི་མདོག་ལ་བལྟས་ནས་སྤུ་གུ་འདི་སྤྱོད་པ་བླང་དོར་ཁ་པོ་རོ་འདུག་བ་ཡོད་པ་ཡིན་ན། སྤུ་གུ་འདི་ལ་སློབ་སྦྱོང་སྤྲད་རྒྱུ་ཡོད་མ་རེད། ག་རེ་ལབ་དགོས་རེད་ད། ང་རང་ཚོགས་པ་ཡིན་ད་རེད་བ། རྣམ་པ་ཚོ་ཡང་། ཅོ་མིང་འདུག་ལ་མིག་བཙུམ་ནས་རྒྱབ་སྐྱོར་བྱེད་མཁན་འདི་ཚོ་ཕོངས་མདོག་ཁ་པོ་རེད། ང་རང་གི་ཚོགས་པ་ཡིན་ད། ཅོ་མིང་འདུག་ཁྱོད་རང་ཡིན་ན་ཕར་ལྟ་དུས་མདོག་ཉན་མདོག་ཁ་པོ་ཞེ་པོ་འདུག་སྤྱོད་པ་བླང་དོར་ཁ་པོ་ཞེ་པོ་འདུག་ཁྱོད་རང་ལ་སློབ་སྦྱོང་ག་རེ་བྱས་སྤྲད་དགོས་རེད། ཁྱོད་རང་ལ་ཆབ་སྲིད་ཀྱི་དབུ་ཁྲིད་ག་རེ་བྱས་བཟོ་དགོས་རེད། མི་གཅིག་ཡིན་ན། ང་ཚོ་ངོས་ནས་མི་གཅིག་སྤྱོད་པ་བླང་མཁན་གཅིག་དང་མི་གཅིག་སྡུག་ག་ཡིན་ན་མི་འདི་ལ་སེམས་ཤུགས་བཏང་བྱས་སེམས་ཤུགས་བྱས་བྱས་ཡག་པོ་བཟོ་ཡག་གི་ཐབས་ཤེས་འདི་བཏང་ཡག་འདི་ང་ཚོ་ལས་འགན་རེད་བ། བོད་མི་གཅིག་ཡིན་པའི་ཆ་ནས། བོད་མི་རིགས་འདི་ཉུང་ཉུང་རེད་བ། སྐྱབས་མགོན་རིན་པོ་ཆེ་གིས་ག་ཚོད་གསུང་གི་འདུག་ད་སྤུ་གུ་བཟོས་ཤོག་ཨ། ང་ཚོ་ལ་མི་འབོར་དགོས་རེད་ད་གསུང་གི་འདུག་བ། ཁྱོད་རང་གིས་ང་ཚོ་མི་འབོར་ཡོད་བ་དེ་མར་ཉུང་རུ་བཏང་ཡག་འདི་འདྲའི་སྐད་ཆ་བཤད་ཀྱི་འདུག་བ། ལྷག་པར་དུ་ངས་ཅོ་མིང་འདུག་ལ་ཡ་མིག་བཙུམ་ནས་རྒྱབ་སྐྱོར་བྱེད་མཁན་ལ་ཡ་བཤད་བསྡད་ཀྱི་ཡོད། སོང་ཙང་འདི་ཚོ་གྲས་འདི་ཚོ་ངེས་པར་དུ་ཅོ་མིང་འདུག་ལ་ད་ལི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལ་རྒྱབ་སྐྱོར་མིག་བཙུམ་ནས་རྒྱབ་སྐྱོར་བྱས་བྱས། ཨ་ནི་སྲིད་སྐྱོང་སྒང་ལ་སྐྱེལ་བ་འདི་ཚོ་གིས་དགོངས་པ་བཞེས་དགོས་ཀྱི་ཡོད་རེད། ཁས་ལེན་དགོས་ཀྱི་ཡོད་རེད་ད། ཁས་ལེན་དགོས་ཀྱི་ཡོད་རེད། དེ་ཚོ་གྲས་བཀྲུས་ན་དག་ཡག་དང་སྦས་ན་སྦས་ཐུབ་ཡག་འདི་འདྲ་གང་ཡང་ཡོད་མ་རེད། སོང་ཙང་རྣམ་པ་ཚོ་དགོངས་པ་བཞེས་རོགས་བྱེད་བྱས་ནས་ཞུ་ཡ་ཡིན་རེད་བ། ད་ག་ནང་བཞིན་གཅིག་གིས་ཅོ་མིང་འདུག་གིས་ག་པར་ཐད་པ་ཡིན་ན་རེད། ཅོ་མིང་འདུག་གིས་ནོར་གི་འདུག་ནོར་གི་འདུག་ད་གོ་ར་ཅོ་མིང་འདུག་ནོར་གི་ཡོད་མ་རེད་ད། ཁོ་རང་དེ་བོད་མི་རིགས་དང་། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་། ད་ག་ནང་བཞིན་གཅིག་གིས་བོད་རྩ་དོན་ལ་ཡ་ཤ་ཚན་ཡོད་ཅེས་ཨ་ནི་སྲིད་སྐྱོང་སྒང་ལ་བཞེངས་ཆོག་མ་རེད། ཁོ་རང་ཡ་སྲིད་སྐྱོང་སྒང་ལ་བཞེངས་ཡ་དེ་བོད་མི་རིགས་གཏོར་བཤིག་བཏང་ཡ། བཙན་བྱོལ་བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་ཡ། ཨ་ནི་བོད་ཀྱི་རྩ་དོན་འདི་ད་སྐུ་ངོ་བློ་བཟང་སེང་གེའི་སྐབས་ནང་ལོགས་ལ་ཡག་ཐག་ཆོད་འགྲོ་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བོད་རྒྱ་གཉིས་ཀྱི་འགན་ཅིག་འཁྱེར་བྱས་ཡག་ཐག་ཆོད་འགྲོ་བསྡད་ཡོད་རེད། དེ་ཚོ་ཚང་མ་གཏོར་བཤིག་བཏང་ཡ་ཆེད་དུ་ལ་སླེབས་ཀྱི་ཡོད་རེད་ད། དེ་ངས་དེ་ང་རང་ཚོགས་པ་ཡིན་རེད་བ། རྨོངས་འཆར་རང་ཡིན་ད། དེ་སོང་ཙང་རྨོངས་འཆར་སྒང་ནས་ངས་ཞུས་བསྡད་ཀྱི་ཡོད། དེ་དང་མཉམ་དུ་ལ་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་རྣམ་པ་ཚོ་ངེས་པར་དུ་དགོངས་པ་བཞེས་དགོས་ཡ་དེ་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་ད་ཆབ་སྲིད་ཀྱི་དབུ་ཁྲིད་ཟླ་བ་3་ཙམ་འགྲོ་གི་ཡོད་རེད། ཟླ་བ་3་ནང་ལོགས་ལ་ཁོ་རང་གིས་ད་ལྟ་བར་དུ་ནང་ལོགས་ལ་ བྷ་ལུ་པི་རིན་ཊི། ཨིན་ཇི་ཡིན་ན་བྷ་ལུ་པི་རིན་ཊི་ལབ་ཀྱི་རེད། བོད་པ་ཡིན་ན་ག་རེ་ཧ་གོ་མེད། སྲིད་སྐྱོང་། ཆབ་སྲིད་ཀྱི། ད་རྒྱལ་ཁབ་ཡོད་མཁན་རང་བཙན་ཡོད་མཁན་གྱི་པི་རེ་སི་ཌེན་ཊི་རེད་བ། སྲིད་སྐྱོང་སུ་འདྲ་བོ་ཅིག་སླེབས་པ་ཡིན་ན་ཁོ་རང་ལོ་གང་ལྟར་ད་ཅིག་ཟླ་བ་གཅིག་ནང་ལོགས་ལ་ཁོ་རང་ཆབ་སྲིད་ཀྱི་འདི་སྒང་ལ་སླེབས་ཚར་བའི་རྗེས་ལ་ལོ་གཅིག་གི་ཁོ་རང་གི་ཨ་ནི་འདི་ཅིག་སྟོན་དགོས་ཀྱི་ཡོད་རེད། ད་ག་འཆར་གཞི་ཅིག་ལོ་གཅིག་ནང་ལོགས་ལ་ད་ལི་ལོ་དང་པོ་ནང་ལོགས་ལ་ང་འདི་བྱེད་ཀྱི་ཡིན་ཟེར་འཆར་གཞི་སྟོན་དགོས་ཀྱི་ཡོད་རེད། ད་ཡང་ཁོ་རང་གི་སྐད་འབོད་ཞེ་པོ་ཅིག་ཅིག་གི་ག་རེ་ཟེར་དགོས་རེད། གཏམ་བཟང་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་བཤད་མདོག་ཁ་པོ་རེད་རོ། བོད་རྒྱ་གཉིས་ཀྱི་ཚོགས་ཆུང་འདི་ངས་ཨ་ནི་སྲིད་སྐྱོང་འོས་མི་སྒང་ལ་བཞེངས་དུས་ཙམ་པ་ངེད་ཀྱི་འབོད་སྒྲ་ཡིན་འདི་ངས་སླར་གསོ་བྱས་ཡོད་བྱས་ནས་གསུང་མདོག་ཁ་པོ་རེད་བསམ་གྱི་འདུག་རེད་བ། ཁོ་རང་འདྲ་བོ་ཅིག་ཡིན་ན་ཁོ་རང་གིས་ག་རེ་གསུངས་བཞག་པ་འདི་ནོར་བ་འདི་འདྲ་མ་རེད་ད། ཅོ་མིང་འདུག་གི་ལབ་རྒྱུ་འདི་ཚོ་ནོར་སྐྱོ་མ་རེད། ཅོ་མིང་འདུག་གི་སྔས་མ་ཡི་ལབ་ཀྱི་ཡོད་ཨ། སྐྱབས་མགོན་རིན་པོ་ཆེ་གིས་བཀའ་ག་རེ་ཕེབས་པ་ཡིན་ན་བཀའ་ཚང་མ་བཀའ་རེད་ཟེར་ནས་བརྩི་དགོས་མཁན་འདི་འདྲ་མི་འདི་འདྲ་མེད་ཟེར་ང་། ང་འདི་ལ་ཉམས་ཞིབ་བྱེད་ཀྱི་ཡིན། ཁོ་རང་སྐྱབས་མགོན་རིན་པོ་ཆེ་ལས་མཁས་ཡ་དང་སྐྱབས་མགོན་རིན་པོ་ཆེ་ལས་དཔེ་ཞེ་པོ་ཅིག་གི་རྟོགས་པ་མཐོ་བ་གི་མི་དེ་རེད་བ། སོང་ཙང་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ད་ལྟ་བོད་རྒྱ་ཞི་མོལ་གཉིས་ཀྱི་སྐོར་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་འགན་འཁྱེར་གི་འཁྱེར་གི་ལ། ཨ་ནི་ཁོས་གིས་སྐྱབས་མགོན་རིན་པོ་ཆེ་ལ་འགན་འཁྱེར་དགོས་མ་རེད། ང་ཆབ་སྲིད་ཀྱི་དབུ་ཁྲིད་ང་ཡིན། འདི་ངའི་བདག་དབང་རེད། འདི་ངས་བྱེད་ཀྱི་ཡིན་མདོག་མདོག་བྱས་བྱས་སྐྱབས་མགོན་རིན་པོ་ཆེ་ལ་ཡང་ལྡོག་པའི་གི་ལས་ཀ་བྱེད་འགྲོ་བསྡད་ཀྱི་འདུག་ཨ། མིག་བཙུམ་ནས་རྒྱབ་སྐྱོར་བྱེད་མཁན་དེ་ཚོ་དགོངས་པ་བཞེས་དགོས་རེད་ད། ཁྱོད་རང་ཚོ་ལ་སྐྱབས་མགོན་རིན་པོ་ཆེ་དང་སྤེན་པ་ཚེ་རིང་གཉིས་སུ་གལ་ཆེ་ཡ་འདུག་ཅོ་མིང་འདུག་སུ་གལ་ཆེ་ཡ་འདུག་མིག་བཙུམ་ནས་དགོངས་པ་བཞེས་དགོས་ཀྱི་རེད་ཁྱོད་རང་ཚོས་རེད་བ། གལ་སྲིད་ཀྱི་ཁྱོད་རང་ཚོ་གི་ད་འདོད་ཡིན་ནའི་ཅོ་མིང་འདུག་གི་བྱས་པ་འདི་ལྷག་བསམ་རྣམ་དག་རེད་ཡག་པོ་རེད་ཅེས་ནས་གསུང་གི་ཡོད་ན། སང་ཉིན་ནས་བཟུང་ནས་སོ་སོ་ནང་གང་ལོགས་ལ་སྐྱབས་མགོན་རིན་པོ་ཆེ་སྐུ་པར་བཞག་ཡ་འདི་ད་ངོ་ཙམ་བསྟན་པ་རེད་དོ། ད་མ་བཞག་ན་ཡག་གི་རེད། རེད་བ། གང་ཟེར་ན་བླ་མ་དང་སློབ་མ་གཉིས་ཀྱི་བར་ན་ལ་དམ་ཚིག་དགོས་ཀྱི་ཡོད་རེད། དམ་ཚིག་མེད་ཚར་བའི་རྗེས་ལ་བླ་མ་ཚེ་ལ་གནོད་ཀྱི་རེད། ཨ་ནི་སློབ་མ་གི་ཚེ་ལ་གནོད་ཀྱི་རེད། སོང་ཙང་འདི་ཚོ་ཕྲན་འདི་ཚོ་ངེས་པར་དུ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན། ད་ག་རང་ཡིན། ད་ག་བ་འགྲོ་སྟན་ཆོན་པས། ཁྱོད་རང་ཡ་ཕར་རྒྱུག་ཅོ་མིང་འདུག་མཉམ་དུ་བང་བསྒྲིགས་བྱས་ཆང་ང་ར་བཏུང་བསྡད་ཕར་ཤོ་སྦག་ར་བརྒྱབ། ཁྱོད་རང་ཚོ་ཚང་མ་མིག་བཙུམ་ནས་ཞ་ར་རེད་བ། མིག་བཙུམ་ནས་བསྡད་མཁན་གྱི་གེང་རེད་བ། ཚོགས་པ་རེད་བ། སོང་ཙང་ཁྱོད་ཚོ་ལན་པོ་ཡོད་རེད། ཨོ་དེ་ཡིན་ད། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་། ཚེ་རིང་། བཀྲ་ཤིས་བདེ་ལེགས། ནད་མེད་ཚེ་རིང་ལོ་100་དེ། བཀའ་བར་ཆད་མེད་པ་ཤོག་བྱས་བྱས་སྨོན་ལམ་རྒྱག་གི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།